མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བཅས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་ར། ད་ཉི་མ་མང་པོ་ཅིག་ཡུ་ཊུབ་བཟོས་རང་མ་སོང་ཚང་མ་ལ་དགོངས་སེལ་ཞུ་ཡིན་ར། ད་ལན་ང་དེ་ཡུ་ཊུབ་ཅིག་གལ་ཆེན་པོ་ཅིག་བཟོས་བསྡད་ཡོད་ར། ཁྱེད་རྣམ་པ་ཚང་མ་འདི་སྒང་ལ་ཕལ་ཆེར་རྒྱབ་སྐྱོར་གནང་གི་རེད་བསམ་གི་འདུག་ར། རྒྱབ་སྐྱོར་ངེས་པར་དུ་གནང་རོགས་གནང་ཞུ་ཡིན་ར། ད་ཁ་སང་ནས་ངས་བརྙན་ཐུང་ཅིག་བཟོ་དགོས་བཟོ་དགོས་བསམ་བཟོས་ར་མ་སོང་། ད་ལན་ངེད་ཀྱི་དུས་ཚོད་དེ་བསྟུན་བྱས་བརྙན་ཐུང་ཅིག་བཟོས་ཡོད་ར། ཁ་སང་ང་ལ་ང་ཚོ་ད་ང་ཚོ་ས་གནས་ན་ཀུར་ལ་བསྡད་མཁན་ནས་བཟའ་ཚང་གཉིས་ཡོད་རེད། ཁོ་རང་གི་བུ་མོ་འདི་ཡོད་ར། ད་ལྟ་འདི་བྱེད་པ་རེད། ཇིམ་ནེ་སི་ཊིག་རེད་ཅིག་ཁོང་ཚོ་གི་རྩེད་མོ་རྩེ་ཞིག་ཏོ། འདི་མོ་དུས་རྒྱུན་དུ་མོ་རྩེ་གི་ཡོད་རེད། ཁྱེད་རྣམ་པ་གིས་ཕལ་ཆེར་ཨ་ཧ་མོ་མེན་ན་ཕལ་ཆེར་མཐོང་ཡོད་ཀྱི་རེད། ཡང་སྔོན་མ་མོ་ཨ་ཧ་མོ་མེན་ན་སླེབས་ཡོད་རེད། ད་ལན་འདི་ཁ་སང་ང་ལ་ད་ག་རེ་ཟ་གསལ་བསྒྲགས་ཅིག་བྱེད་རོགས་གནང་ལབ་ཟེར་བ། གསལ་བསྒྲགས་དེ་ག་རེ་ཡིན་ཟེར་ན་ར་བ། ད་འདིར་ཞིག་གཙོ་བོ་དེ་ཡོད། ད་ཁོང་ཚོ་འདིར་དོ་ཇིམ་ནེ་སི་ཊིག་དེ་ཤུ་ཙེ་མ་སི་ཊར་ཤེབ་ལབ་ན་ཁོང་ཚོ་གི་ད་དེ་མཐོ་བོ་ར་བ། ད་ཁོང་ཚོ་མོ་འགྲོ་བ་ན་ད་རྩེད་མོ་རྩེ་མཁན་ཡ། ཨང་ཀི་མཐོ་བོ་ན་སླེབས་དུས་ལུང་པ་མང་པོ་ལ་རྩེ་ག་འགྲོ་གི་འདུག་དེ་ནས་མི་ཚ་ནས་ད་འདི་ལ་ཁོང་ཚོ་གི་ད་ཞལ་འདེབས་འགྲོ་གི་འདི་ར་སློང་གི་འདུག་ར་བ། ཞལ་འདེབས་དེ་ད་འདིར་ཞིག་གཙོ་བོ་ད་ད་20 ཁ་ཅིག་ཞལ་འདེབས་དེ་འདྲ་འདུག་ར་བ། དེ་ནང་བཞིན་གྱི་མོ་རང་གི་བི་ཌིའོ་དེ་འདྲ་འདུག་བི་ཌིའོ་འདྲ་བོ་དེ་ངས་འདི་བ་ལ་བཞག་ཡོད་མ་རེད། ཁོ་ཚོ་རྩེད་མོ་རྩེ་རྒྱུ་བྱོས་རོགས། Rhythmische Gymnastik ist für mich nicht nur ein Hobby. Mein Traum ist, an die Olympiade einmal zu gehen. Ich glaube an meine Träume. Der Sport verlangt viel Disziplin und ich trainiere jeden Tag, weil ich meine Ziele erreichen will. Es ist auch wichtig, dass auch die Familie einen unterstützt, weil es ist einfach ein sehr intensiver Sport. Die Schweizer Meisterschaften sind für mich eine grosse Chance, um zu zeigen, was ich in diesem Jahr gelernt und wie ich mich verbessert habe. Es ist ganz klar, dass es in diesem Sport Höchst und Tiefs gibt. Was viele nicht sehen, sind die unzähligen Misserfolge vor den Erfolgen. Aufgeben ist für uns einfach keine Option. Es wird alles ausprobiert, bis wir es schlussendlich draussen haben und es klappt. Das schönste Gefühl ist, wenn man es nach vielen Versuchen schafft und nachher sicher auf den Teppich kommt. Meine Trainerin hat mir immer Motivation gegeben, dran zu bleiben, und sie hat immer an mich geglaubt. Der schönste Moment ist, wenn eine Gymnastin ihr Ziel erreicht und wenn wir wissen, dass wir sind ein Teil von dieser Welt. Mein Ziel an der Schweizer Meisterschaft 2026 ist, mein Bestes zu zeigen und stolz auf meine Leistung zu sein. Die Schweizer Meisterschaft ist der Tag, wo die Mädchen die Maximum von ihrem Potenzial zeigen. མོ་རང་འདི་དང་དེ་མོ་རང་རེད། བུ་མོ་འདི་དེ་དོ། ང་རང་ཚོ་བོད་པ་བུ་མོ་རེད། ད་ཁོ་ཚོ་འོ་འདི་འདྲ་རེད། བརྙན་ཐུང་ཅིག་འདུག་ར། འདི་བརྙན་ཐུང་དེ་ངས་ཡག་པོ་ཅིག་གཙང་མ་ཅིག་བྱས་བ་ལ་བཞག་ར། འདི་ཡིན་ཙང་ཁོ་ཚོ་ལ་ད་འདི་ལ་ཡོད་ར། ག་རེ་ཟ། ད་ང་རང་ཚོ་ད་སུ་དང་སུ་ཡིན་ན་འདི་ག་ལ་ཏིས་རྒྱབ་སྐྱོར་བྱེད་རོགས་གནང་ཞུ་འདུག་ར། གང་ཡིན་ཟེར་ན། ད་ང་ཚོ་ཀྲུའུ་ནས་ནི་སྒོར་མོ་10་འདྲ་བོ་ཅིག་ཞལ་འདེབས་ཡོད་ར། སྒོར་མོ་10་ཅིག་དེ་འདྲ་ཕུལ་ཐུབ་ན་ཁོ་ཚོ་ལ། ཁོ་ཚོ་ཚོགས་པ་དེ་ལ་ཕན་ཐོགས་འགྲོ་གི་ཟེར་ར། དེ་ནས་ཙང་ཁོ་རང་ཚོ་གི་ད་དེ་ག་རེ་ཟ་2014་བསམ། ཁོ་ཚོ་གི་འདི་ལ་རྒྱབ་སྐྱོར་ཞུ་འདུག་ར། ད་དང་པོ་མི་ལ་མི་མང་ལ་རྒྱབ་སྐྱོར་གནང་རོགས་གནང་ལབ་དེ་ལ་དང་པོ་སོ་སོ་གི་མ་བྱས་ན་ཡག་པོ་མི་འདུག་ད་ང་རང་ངོས་ནས་ད་ལྟ་ཀྲུའུ་ནས་སྒོར་མོ་10་ཅིག་ད་མོ་རང་ལ་ཞལ་འདེབས་རྒྱག་ཡིན་ར། དེ་ཊིམ་ཅིག་ཡོད་ར། ད་མོ་རང་དང་མ་ད་ཁོ་ཚོ་ཚོགས་པ། ཚོགས་པ་དེ་ལ་ཞལ་འདེབས་རྒྱག་རོགས་ལབ་འདུག་ར། ད་ལྟ་དཔེར་ན་ར་དེ་ངས་དེ་བཞག་འདུག་ཀྲུའུ། འདི་ག་ལ་ངས་ཀྱི་སི་ཀེན་བྱས་བཞག་ར། སི་ཀེན་བྱས་ནས་ལིང་དེ་བཏགས། ཨ་ལས་མིང་འདྲ་བོ་བྲིས་དགོས་འདུག་ཨ་ནི་དེ་པེ་ཤ་སྤྲད་དུས་ག་འདུག་ར། མིང་བྲིས་དགོས་འདུག་ཕར་སྣ་མེ། ཁོམ་ས་ཚང་ཤེས་རབ། ཨི་མེལ་འདྲ་བོ་ལིང་འདུག་ར། འོ་འདི་འདྲ་བོ་ཅིག་བྲིས་རེད་ཤག་མེ་སེ་ཇི་པེ་མེན་ཊི། འདི་ག་ལ་སོ་སོ་མིང་འདྲ་བོ་བྲིས་རེད་ཤག་ར། འོ་འདི་འདྲ་བོ་ཞིག་བྲིས་རེད་ཤག་སོ་སོ་གི་པེ་ཤ་འདྲ་བོ་ཞིག་བྲིས་ར། དེ་ཀྲུའུ་ནང་ལ་སྒོར་མོ་10། དེ་ད་ང་རང་ང་ཅིག་སྤྲད་ཚར་ཡིན་ར། དེ་སྐབས་ཨོ་ཁེ། དེ་སྒོར་མོ་10། ཀྲུའུ་ནང་སྒོར་མོ་10་དེ་འདྲ་འདྲ་བོ་ཅིག་ད་ཞལ་འདེབས་ཐེག་པ་ཆོས་རྒྱ་མཚོ་རེད་བ། དེ་ང་ཚོ་བོད་པ་མང་པོ་ཅིག་བརྙན་ཐུང་ལྟ་གི་ཡོད་རེད། ད་མོ་རང་འདྲ་བོ་ཅིག་ད་བོད་པ་རེད། ད་ཁོང་ཚོ་གི་ད་ ཚོགས་པ་དེ་ད་ག་ཡིན་ཟེར་ན་ཁོ་ཚོ་ལ་འགྲོ་སོང་ཆེན་པོ་ཡོད་ས་ར། འགྲོ་སོང་ཆེན་པོ་ཡོད་དུས་ད་དེ་པེ་ཤ་འདྲ་བོ་ཅིག་བསྡུས་བྱས་མི་མང་ནས་ད་དེ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་རེ་བ་རྒྱག་གི་འདུག་ར། དེ་ཡིན་ཙང་ངེད་ཀྱི་ད་ལན་ཡུ་ཊུབ་ཀྱི་བརྒྱུད་ནས་ངེད་ཀྱི་ལྟད་མོ་ལྟ་མཁན་མང་པོ་ཅིག་སུད་སི་ནང་ཡོད་རེད། ཁྱེད་རྣམ་པ་ཚང་མ་གི་ད་དེ་གི་ཊུན་གྱི་ད་ལྟ་འདི་གི་ཊུན་པེ་ཤ་སྤྲད་ས་ཅིག་ར་འདི་ངས་འདི་ཟུར་ལ་བཞག་ཡིན་རོ། འདི་ག་ལ་ཁྱེད་རྣམ་པ་ངེས་པར་དུ་སུད་སི་སྒོར་མོ་10་རེ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན་རོ། ད་ང་རང་ངོས་ནས་སྒོར་མོ་10་ཕུལ་ཚར་ཡོད་མ་རེད། ད་ང་ཚོ་གི་བརྙན་ཐུང་ཡུ་ཊུབ་ཅིག་ར་བ་བཟོ་གི་རེད། ཕར་ཚུར་ཅིག་ཕན་ཐོགས་ན་བསམ་ཡ་ཅིག་རོ། འདི་ནས་ཡིན་པ་ཆ་ནས་ཡུ་ཊུབ་བཟོ་གི་རེད། མོ་རང་གི་ད་སྔོན་མ་གི་རྩེད་མོ་རྩེ་ཡ་གི་འགྲེལ་བཤད་མང་པོ་ཅིག་འདི་ཁྱེད་རང་ཚོ་གི་ད་ལྟ་ཨ་ཧ་མོ་མེད་ན་སྔོན་མ་མོ་སླེབས་ཡོད་རེད་ཡ། འདི་ན་ལྟ་ན་འགྲིག་རེད། ད་འདི་ག་ལ་ངས་དམིགས་བསལ་གྱི་འགྲེལ་བཤད་མང་པོ་ཞིག་རྒྱག་དུས་མ་ད་ང་རང་ཚོ་ཡིན་ང་རང་ཡིན་པའི་ཆ་ནས་ད་བོད་པ་གཅིག་གི་རྩེད་མོ་རྩེ་དགོས་རེད། ད་ང་ཚོ་གི་བོད་པ་གི་རྒྱབ་སྐྱོར་བྱེད་ན་ཨོ་ཨིན་ཇི་འདི་ཚོ་གི་ད་བོད་པ་འདི་ཚོ་གཅིག་ཡག་པོ་འདུག་བསམ་ཡ་ཅིག་རྒྱབ་སྐྱོར་སྒོར་མོ་10་ད་ང་ཚོ་ལམ་སང་འཐོར་འགྲོ་གི་འདུག་ཡ། ཆུ་ལོག་འགྲོ་ཀོ་ཧྥི་འགྲོ་བཏུང་བྱེད་ན་སྒོར་མོ་10་ལམ་སང་འཐོར་གི་འདུག་འདི་ནས་མེད་ཅན་ཅིག་ཞལ་འདེབས་ཅིག་ཕུལ་ཐུབ་ན་བསམ་ནས་མི་མང་ཚང་མ་ལ་ངེད་ཀྱི་རེ་བ་ཡིན་རོ། ཁྱེད་རྣམ་པ་ཚང་མ་ཞལ་འདེབས་སྒོར་མོ་10་རེ་10་རེ་ཊུན་ཕུལ་རོགས་གནང་ཟེར་ནས་ཞུ་ཡ་ཡིན་རོ། ཨ་ནི། ད་དེ་འདྲའི་འདྲ་བོ་རེད། ད་རྩེད་མོ་རྩེ་ཡ་ལ་འགྲོ་སོང་ཆེན་པོ་རེད་བ་ཡ། རྩེད་མོ་ལབ་ཡ་དེ་ཡོད། ད་སྔོན་མ་ངའི་སྤུ་གུ་འདྲ་བོ་ནི་རྐང་རྩེད་སྤོ་ལོ་རྩེ་གི་ཡོད་རེད། ད་ཕྱིས་སུ་ད་རྩེ་གི་ཡོད་མ་རེད་ཡ། རྩེད་མོ་སྒང་ལ་འགྲོ་སོང་ཆེན་པོ་རེད། ད་ཡར་མར་འགྲོ་ཡ་རེད། དེ་ནང་བཞིན་གྱི་ད་ཁོང་ཚོ་འདྲ་བོ་ན་ས་ཆ་མང་པོ་འགྲོ་འདུག་ག་བ་ག་ས་ལ་ཡ། ད་ད་ལྟ་དེ་ཕལ་ཆེར་འདི་ཛུ་རིག་ལ་རྩེ་ཡིན་ཟེར་བ། འོན་ཏེ་གི་ད་ཁོང་ཚོ་གི་འདི་ལབ་གི་འདུག་འདི་ག་ལ་ད་ཞལ་འདེབས་ཁ་སང་ང་ལ་བི་ཌིའོ་ཅིག་བཟོ་རོགས་བྱེད་ལ་ཟེར་བ། ཡིན་དེ་ཡིན་ལ་ཡིན་པ་ད་ང་རང་གི་ད་ཅིག་ངས་ག་ཅིག་དེ་རྩེད་མོ་རྩེ་ནས་ཕན་གྱི་ཡོད་ན་ད་ཡིན་དེ་ཡིན་ནས་ཛུ་རིག་ལ་ད་འདིར་རྩེ་ཡར་ད་ཁོང་ཚོ་གི་ཏ་རིག་13་14་ལ་ནི་ཕྱི་ཟླ་དྲུག་པའི་2026་ལ་ཛུ་རིག་ལ་རྩེ་ཡར་ཟེར་བ། སཱལ་སྤོར་ཊི་ཧ་ལེ་ལས་སོང་འདི་རྩེ་ཡར་རེད་ཤག་འདི་ག་ཅིག་ངེད་ཀྱི་པར་ཅིག་ཡོད་ར་འདི་གདོང་ལ་བཞག་གི་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ཨ་ནི་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ཐེག་པ་མཆོག་གི་རྒྱ་མཚོ་ར་ད་ང་ཚོ་བོད་པ་མི་1000་གིས་བཏབ་པ་ཡིན་ན་མི་500་གིས་ཨ་ནི་ཞལ་འདེབས་འདྲ་བོ་སྤྲད་ན་ཕར་ཚུར་དེ་ལས་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་ནས་བྱས་ཙང་ནས་ཁོ་རང་ཚོ་གི་ཊུན་ཁ་ཅིག་དེ་པེ་ཤ་སྤྲད་ས་ཅིག་ཡོད་ར་དེ་ག་འདི་བ་ལ་བཞག་གི་ཡིན་རོ། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། འོ་དེ་འདྲ་བོ་ཞིག་རེད། ད་གཙོ་བོ་དེ་ཁ་སང་ང་རང་གི་ད་བརྙན་ཐུང་དུས་རྒྱུན་དུ་ངས་བརྙན་ཐུང་ཡུ་ཊུབ་ལའིབ་འདྲ་བོ་དང་མང་པོ་བཟོ་གི་ཡོད་རེད། བརྙན་ཐུང་ཡ་ད་ལན་གནས་སྐབས་ཅིག་ང་ཞེ་དྲག་བཟོས་རང་མ་བཟོས་ཡ་ཁ་སང་བི་ཛི་འདྲ་བོ་ཆགས་བྱས་སོང་། ཚང་མ་ལ་ངེད་ཀྱི་བརྙན་ཐུང་ལྟ་མཁན་དེ་སབ་སི་ཀ་རབ་དེ་ཡང་ཏིས་མ་ཆགས་དེ་ཤག་དགོངས་སེལ་ཞུ་ཡ་ཡིན། ཚང་མ་ལ་ད་ཕྱིན་ཆད་ཡ་བརྙན་ཐུང་ཚ་བོ་ཚ་བོ་མང་པོ་སླེབས་ཀྱི་རེད་ད་ར་བ། ཁྱེད་རྣམ་པ་ཚང་མ་གིས་ད་ངེད་ཀྱི་བརྙན་ཐུང་ང་ལ་རྒྱབ་སྐྱོར་བྱེད་མཁན་རེད། ང་ལ་དགའ་མཁན་རེད། མང་པོ་ཅིག་སྒུག་བསྡད་ཤག་ར་བ། ད་ངའི་སྤུན་ཀྱག་དེ་ཚོ་ཁ་ཤས་ཀྱིས་ཁྱོད་ཅོ་ཅོ་བརྙན་ཐུང་སླེབས་ཀྱི་མི་འདུག་ག་ཅི་སོ་འདྲ་བོ་ལབ་ཀྱི་འདུག་ར་བ། བརྙན་ཐུང་བཟོས་འོ་བཟོས་འོ་སོང་དམིགས་བསལ་གྱི་བཟོས་རང་མ་སོང་། ཚང་མ་ལ་དགོངས་སེལ་ཞུ་ཡ་ཡིན་ར་བ། ང་རང་གི་དུས་ཚོད་ཡོད་པའི་སྐབས་ལ་བརྙན་ཐུང་གང་མང་མང་གང་ག་ས་གང་ཐུབ་ཐུབ་བླུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། འོ་དེ་འདྲ་བོ་ཅིག་རེད། གཞན་དམིགས་བསལ་ཞེ་དྲག་ཞུ་ཡས་མི་འདུག་ར། ད་ལན་གྱི་ད་བརྙན་ཐུང་སྐར་མ་10་ལས་མང་བ་བཟོ་གི་མེད་ར་བ། བརྙན་ཐུང་ཡུན་རིང་པོ་བཟོས་པ་ན་མི་མང་ཚོ་དཔེ་ཉོབ་སྣང་འདྲ་བོ་བྱེད་ཀྱི་འདུག་བ། ད་འདི་མི་དེ་ཇུས་གཏོགས་ཚ་ལ་ག་རེ་བྱེད་དེ་རེད། ཇུས་གཏོགས་བྱེད་རེད་ལབ་དེ་ཅིག་བ། ད་ཕར་ཕྱོགས་དེ་ག་ཅིག་རེ་བ་འདྲ་བོ་ཅིག་རྒྱབ་དུས་ག་ད་ངེད་ཀྱིས་འདི་ག་ལ་མ་བྱས་ན་ཡག་པོ་མི་འདུག་ཨ་ཡ། གང་ཡིན་ཟེར་ན་ང་རང་ཚོ་བོད་པ་བུ་མོ་ཅིག་འདི་ནང་ལ་རྩེད་མོ་ནང་ལ་འགྲན་བསྡུར་བྱེད་དགོས་རེད། འདི་འདྲས་ལ་ཁོ་ཚོ་ལ་ཨ་ནི་ཁོ་རང་ཚོ་ཚང་མ་ད་མོ་གཅིག་པུ་མ་རེད། སྙིང་རྗེ། ཁོ་རང་ཚོ་བོད་པ་ཨིན་ཇི་ཁོ་རང་ཚོ་ཡིན་ན་ཞལ་འདེབས་འདི་འགྲོ་སློང་དགོས་རེད་ཡ། ད་སྒོར་མོ་10་10་སྤྲད་རོགས་གནང་ཟེར་ཞུ་གི་འདུག་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ང་རང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡ་ཡིན་རོ། འོ་འདི་རང་ཡིན། གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་ངས་འདི་རྗེས་ལ་ཁོ་རང་ཚོ་བི་ཌིའོ་འདྲ་བོ་དང་ཨ་ནི་ཊུན་གྱི་པེ་ཤ་སྤྲད་དེ་ཚང་མ་འདི་འོག་ལ་བཞག་གི་ཡིན་རོ། ཁྱེད་རྣམ་པ་ཚང་མ་འདི་ག་ལ་ངེས་པར་དུ་རྒྱབ་སྐྱོར་གང་མང་གནང་རོགས་གནང་། ཨ་ནི་སང་ཉིན་རྗེས་མ་བརྙན་ཐུང་རྒྱབ་སྐྱོར་ཡག་པོ་རག་ན་མ་འོངས་པ་བརྙན་ཐུང་བཟོ་ཡིན། ད་རྒྱབ་སྐྱོར་ཡག་མ་བཟོ་ན་བརྙན་ཐུང་བཟོ་དུས་ཙམ་མ་རེད། ཡ་ཡ་ཚང་མ་ལ་ནི། མཐར་ཐུག་དེར་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ཟེར་ཞུ་ཡ་ར། བོད་རྒྱལ་ལོ། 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 Rhythmische Gymnastik ist für mich nicht nur ein Hobby. Mein Traum ist, an die Olympiade mal zu gehen. Ich glaube an meine Träume. Unzähligen Misserfolg vor den Erfolgen. Aufgeben ist für uns einfach keine Option. Es wird alles ausprobiert, bis man es schlussendlich draussen